ནོར་སློབ་གྲྭའི་འཛིན་གྲྭ་ལྔ་པའི་སློབ་མ་རྣམས་ལ་འཚམས་འདྲི་ཞུ། དེ་རིང་ངས་བགྲང་བྱ་འཐེན་རྩིས་ཞུ་ཡ་ཡིན། བགྲང་བྱ་འཐེན་རྩིས་ལ་ཡ་ཨ་ནི་དྲི་བ་ཞིག་བསྐུར་བ་ཡིན་ན། དྲི་བ་འདི་འདྲ་ཞིག་ཡིན་པ་ཆ་བཞག་པ་ཡིན་ན། འདི་མ་ཆ་གཅིག་པ་ཡང་བསྐྱར་བགྲང་བྱ་འདི་ལ་མ་ཆ་གཅིག་པ་ཆགས་ཀྱི་མི་འདུག་བ། འདི་གི་མ་ཆ་དེ་ལྔ་རེད་ཤག་འདིའི་མ་ཆ་དྲུག་རེད་འདུག་བ། བྱེད་དུས་ཙམ་པ་ཨ་ནི་ད་མ་ཆ་གཅིག་པ་མེད་པ་ཡིན་ན་ཡིན་གཅིག་མིན་གཅིག་མ་ཆ་གཅིག་པ་བཟོ་དགོས་ཀྱི་ཡོད་རེད། མ་ཆ་གཅིག་པ་བཟོ་དུས་ཙམ་པ་ད་ག་རེ་བྱེད་དགོས་ཀྱི་ཡོད་རེད། སྤྱིའི་ལྡབ་གྲངས་འཚོལ་དགོས་ཀྱི་ཡོད་རེད། སྤྱིའི་ལྡབ་གྲངས་དེ་ལ་སྤྱིའི་ལྡབ་གྲངས་ཆུང་ཤོས་དེ་འཚོལ་དགོས་ཀྱི་ཡོད་རེད་བ། སྤྱིའི་ལྡབ་གྲངས་དང་ཤོས་དེ་འཚོལ་དགོས་ཀྱི་ཡོད་རེད་བ། དེ་བྱེད་དུས་ཙམ་པ་ད་སྤྱིའི་ལྡབ་གྲངས་ག་འདྲས་འཚོལ་དགོས་ཀྱི་ཡོད་རེད། སྤྱིའི་ལྡབ་གྲངས་འཚོལ་བ་ལ་རྒྱུ་གྲངས་ལ་སྤྲོད་དགོས་ཀྱི་ཡོད་རེད། རྒྱུ་གྲངས་ལ་སྤྲོད་ལབ་ཡ་དེ་ཀློག་དེབ་ནང་ལོགས་ལ་ད་ག་རང་རྒྱུ་གྲངས་ལ་སྤྲོད་ཟེར་ནས་ལབ་ཡོད་རེད། འོ་དེ་ག་རང་བྱེད་ཡ་རེད། ངས་ནམ་རྒྱུན་བགོ་གྲངས་ལ་སྤྲོད་ཟེར་བསྡད་ཡ་ཅིག་ཡོད་བ། འོ་དེ་བྱེད་དགོས་ཀྱི་ཡོད་རེད། དེ་བྱེད་འོང་དུས་ཙམ་པ་ད་ད་ནི་འདི་དྲི་བ་དེ་འདི་འདུག་བ། དྲི་བ་དེ་འདི་འདྲ་འདུག་བ། བཞི་འོག་ལྔ་དང་གསུམ་འོག་དྲུག་རེད་འདུག་བ། འོ་ད་དེ་ཡ་ཆེར་བཏང་བཏང་བྱས་བྱས་ནས་ད་ཁོ་རང་གཉིས་ཀྱི་མ་ཆ་གཉིས་དེ་ཚུར་འཁྱེར་ཡོང་ནས་མ་ཆ་ལྔ་དང་དྲུག་གཉིས་རེད་འདུག་བ། མ་ཆ་ལྔ་དང་དྲུག་གཉིས་དེ་ཚུར་འཁྱེར་ཡོང་ནས་ཨ་ནི་དེའི་གི་སྤྱིའི་ལྡབ་གྲངས་ཆུང་ཤོས་དེ་འཚོལ་ཡ་ཡིན། ལྔ་དེ་བྱེད་དུས་ཙམ་པ་ད་ལྔ་དེ་དེ་ལ་བྲིས། དྲུག་དེ་དེ་ལ་བྲིས་ཀྱི་རེད་བ། དྲུག་དེ་དེ་ལ་བྲིས་ཡོང་དུས་ཙམ་པ་ད་ང་ཚོ་བསམ་བློ་ག་རེ་བཏང་དགོས་ཀྱི་ཡོད་རེད། ཨང་ཀི་ལྔ་ཞིག་དང་ཨང་ཀི་དྲུག་ཞིག་ཡོད་པ་དེ་གཉིས་གཉིས་ཆ་ལ་འགྲོ་ཡ་ཡོད་པའི་གི་གཉིས་ཆ་ལ་བགོ་གྲངས་ལ་སྤྲོད་ཐུབ་ཡ་གི། ཡང་ན་གཉིས་ཆ་ལོ་ལ་ཡ་བགོ་གྲངས་ལ་སྤྲོད་ཐུབ་ཡ་གི་ཨང་ཀི་ཅིག་འཚོལ་དགོས་ཀྱི་ཡོད་རེད། འཚོལ་དགོས་ཀྱི་ཡོད་རེད་ལབ་ན་བཙལ་དགོས་ཀྱི་ཡོད་རེད་ཟེར་ཡ་དེ་རེད། འཚོལ་དགོས་ཀྱི་ཡོད་རེད། འཚོལ་དགོས་དུས་ཙམ་པ་ད་དང་པོ་ཆུང་ཤོས་ནས་ཡང་འཚོལ་དགོས་ཀྱི་ཡོད་རེད། ཆུང་ཤོས་ནས་འཚོལ་བ་ཡིན་ན་ད་ཨང་ཀི་གཉིས་ཀྱིས་གཉིས་ཆ་ལ་འགྲོ་གི་འདུག་མི་འདུག་ལྟ་དགོས་ཀྱི་ཡོད་རེད། ལྟ་དགོས་དུས་ཙམ་པ་ཨ་ནི་ཨང་ཀི་གཉིས་ཀྱིས་དྲུག་ལ་ད་འགྲོ་གི་འདུག་དེ་ཡིན་ན་ཡང་ལྔ་ལ་འགྲོ་གི་མི་འདུག་ལྔ་ལ་འགྲོ་གི་མ་རེད། ལྔ་ལ་མ་འགྲོ་བ་ཡིན་ན་ཨ་ནི་ད་དངོས་གནས་བྱས་ན་ནམ་རྒྱུན་ག་རེ་བྱེད་དགོས་ཀྱི་ཡོད་རེད། གསུམ་གྱིས་འགྲོ་གི་འདུག་མི་འདུག་ལྟ་དགོས་ཀྱི་ཡོད་རེད། གསུམ་གྱིས་འགྲོ་གི་འདུག་མི་འདུག་ལྟ་དུས་ཙམ་པ་ཡང་གསུམ་གྱིས་ཡང་དྲུག་ལ་ད་འགྲོ་གི་ཡོད་རེད་དེ་ཡང་བསྐྱར་ལྔ་ལ་འགྲོ་གི་ཡོད་མ་རེད་བ། བྱེད་དུས་ཙམ་པ་ད་གཉིས་ཀས་འགྲོ་གི་མི་འདུག་གསུམ་གས་འགྲོ་གི་མི་འདུག་མ་འགྲོ་ན་ད་ག་རེ་བྱེད་དགོས་ཀྱི་ཡོད་རེད། གོམ་པ་གསུམ་པ་དེ་ལྔ་གིས་འགྲོ་གི་འདུག་མི་འདུག་ལྟ་དགོས་ཀྱི་ཡོད་རེད། དེ་བྱེད་འོང་དུས་ཙམ་པ་ད་ལྔ་གིས་འགྲོ་ནི་ཙམ་པ་འགྲོ་གི་འདུག་མི་འདུག་ལྟ་དུས་ཙམ་པ་ལྔ་གིས་ཡང་དྲུག་ལ་འགྲོ་གི་ཡོད་མ་རེད། ལྔ་གིས་ལྔ་ལ་འགྲོ་གི་ཡོད་རེད་དེ་དྲུག་ལ་འགྲོ་གི་ཡོད་མ་རེད། དེ་ནི་ད་འགྲོ་གི་འདུག་མི་འདུག་ཨང་ཀི་ཞིག་འཚོལ་མ་འཚོལ་ཡོད་མ་རེད། འཚོལ་མ་འཚོལ་ཡོད་མ་རེད། གང་ཡིན་ཟེར་ན་ཁོ་ལ་འགྲོ་ཡ་ཡོད་རྒྱུ་དེ་ནི་ཁོ་ལ་འགྲོ་གི་མི་འདུག་ཁོ་ལ་འགྲོ་ཡ་ཡོད་རྒྱུ་དེ་ནི་ཁོ་ལ་འགྲོ་གི་མི་འདུག་དེ་འདྲ་བྱེད་དུས་ཙམ་པ་ད་ང་ཚོ་ཆུང་ཤོས་དེ་ག་རེ་སྐོར་ལ་འགྲོ་གི་འདུག་ད་གཅིག་ཡ་མེད་བཏང་དགོས་རེད། གཉིས་ཆ་ལ་འགྲོ་ཡ་ཡོད་རྒྱུ་ཨང་ཀི་ཞིག་ང་ཚོ་རག་གི་ཡོད་མ་རེད། མ་རག་དུས་ཙམ་པ་བཞག་བཞག་བྱས་བྱས་ནས་གཅིག་ལ་འགྲོ་ཡ་ཡོད་རྒྱུ་དེ་ག་རེ་རེད་ཤག་གཉིས་ཀྱིས་དྲུག་ལ་འགྲོ་གི་ཡོད་རེད་བ། དེ་འདྲ་སོང་ཙང་འདི་ལ་གཉིས་ཤིག་བྲིས། ཨ་ནི་གཉིས་ཀྱིས་ལྔ་དེ་མར་འཁྱེར་ཡོང་ན་འགྲིག་གི་རེད། ལྔ་དེ་མར་འཁྱེར་ཡོང་། གཉིས་དེ། གཉིས་གསུམ་གྱིས་དྲུག་གཉིས་གསུམ་གྱིས་དྲུག་བྱས་ནས་ད་དྲུག་ལ་འགྲོ་རེད་བ། འགྲོ་དུས་ཙམ་པ་དྲུག་དེ་གསུམ་ཆགས་པ་རེད། ད་ཡང་བསྐྱར་ད་གིན་ནང་བཞིན་བྱས་ནས་གཉིས་ཀྱིས་འགྲོ་གི་འདུག་མི་འདུག་ལྟ་དགོས་ཀྱི་ཡོད་རེད། གསུམ་གྱིས་འགྲོ་གི་འདུག་མི་འདུག་ལྟ་དགོས་ཀྱི་ཡོད་རེད། ལྔ་གིས་འགྲོ་གི་འདུག་མི་འདུག་ལྟ་དགོས་ཀྱི་ཡོད་རེད། བལྟས་དུས་ཙམ་པ་ད་གིན་ནང་བཞིན་རེད། གཉིས་ཆ་ལ་འགྲོ་ཡ་ཡོད་པ་ཨང་ཀི་ཞིག་རྙེད་ཀྱི་ཡོད་མ་རེད། གསུམ་ལ་འགྲོ་གི་ཡོད་ན་ནི་ལྔ་ལ་འགྲོ་གི་ཡོད་མ་རེད། ལྔ་ལ་འགྲོ་གི་ཡོད་ན་ནི་གསུམ་ལ་འགྲོ་གི་ཡོད་མ་རེད། མ་འགྲོ་དུས་ཙམ་པ་ད་ཁོ་གཉིས་ཡ་མེད་བཏང་ནས་གཅིག་ལ་འགྲོ་གི་ཡོད་རྒྱུ་ད་ཨང་ཀི་དེ་ཡང་ད་གིན་ནང་བཞིན་བྱེད་ཡ་རེད། དེ་འདྲ་བྱེད་འོང་དུས་ཙམ་པ་ད་ད་ལན་ལྔ་ལ་འགྲོ་གི་ཡོད་པ་དེ་མར་ལྔ་གཅིག་གིས་ལྔ་བྱས་ནས་ལྔ་དེ་སྟོབས་ནས་གསུམ་དེ་མར་འཁྱེར་ཡོང་ཡ་བྱེད་དགོས་རེད་བ། ད་གིན་ལྔ་ལ་མ་འགྲོ་བ་ཡིན་ཙང་ལྔ་དེ་མར་འཁྱེར་ཡོང་ཡོད་རེད་བ། ད་ང་ཚོ་ལ་1་གཅིག་དང་3་གཅིག་ལྷག་ཡོད་རེད་བ། འོ་ད་ལྷག་ཡོད་དུས་ཙམ་པ་ཡང་བསྐྱར་ཁོ་གཉིས་གཉིས་ཆ་ལ་འགྲོ་ཡ་ཡོད་རྒྱུ་ཨང་ཀི་ཞིག་འཚོལ་དགོས་ཀྱི་ཡོད་རེད། འཚོལ་བ་ཡིན་ན་ཡང་རག་ཡ་ཡོད་མ་རེད། མ་རག་དུས་ཙམ་པ་ད་ཡང་ག་རེ་བྱེད་དགོས་ཡོད་རེད། དེ་ནས་གསུམ་དེ་གི་ཡང་བྱེད་ཡ་རེད་ད་ངས། གསུམ་དེ་ག་རེ་ཟེར་ངས་འདི་འཕག་འཚག་ར་ཅིག་བརྒྱབ་སོང་བ་དེ་ག་རེ་ཟེར་ན་ས་ཆ་སི་ལའིཌ་བརྗེ་པོ་བརྒྱབ་པ་ཡིན་ཙང་དེ་གི་གཞན་པ་གང་ཡང་མ་རེད། དེ་ནས་གསུམ་གྱིས་གཅིག་གིས་གསུམ་གཅིག་གིས་གསུམ་ཟེར་ལབ་ནས་གསུམ་དེ་གཏུབ་ཚར་བ་རེད། དེ་ནས་བྱས་ནས་དེ་འདྲ་བྱས་ནས་དེ་ནས་ད་1་དེ་མར་འཁྱེར་ཡོང་བ་རེད་བ། དེ་བྱས་འོང་དུས་ཙམ་པ་ད་ང་ཚོ་སྒང་ལ་ད་གིན་ལྔ་ཡོད་རེད། འདི་ནས་1་ཆགས་ཚར་རེད། འདི་ལ་དྲུག་ཅིག་ཡོད་རེད། དེ་ནས་1་ཆགས་ཚར་བ་རེད། ད་འོག་ལ་གཉིས་ཆ་ལོ་ལ་ཡ་1་ཆགས་པ་ཡིན་ན། ཡང་ན་གཅིག་ཆགས་པ་ཡིན་ན་ཨ་ནི་རྒྱུ་གྲངས་ལ་བགོ་གྲངས་ལ་སྤྲོད་ཚར་བ་རེད། རྒྱུ་གྲངས་ལ་སྤྲོད་ཚར་བ་རེད། ད་དེ་ད་ང་ཚོ་ག་རེ་བྱེད་དགོས་ཀྱི་ཡོད་རེད། འདི་གི་དེ་ཚུར་བང་སྒྲིག་འོང་དགོས་ཀྱི་ཡོད་རེད། ད་ངས་འདི་དྲི་བ་འདི་ཆུང་ཆུང་ཚུགས་ནས་འདི་ལ་ངས་བསྒྲིགས་བཞག་ཡོད། མ་འོངས་པ་ལ་འདི་བསུབ་དགོས་ཀྱི་འདུག་བ། དེ་འདྲ་སོང་ཙང་ངས་ཟུར་གདོང་འདི་ལ་བཞག་བཞག་ཡོད། དེ་བྱེད་དུས་ཙམ་པ་ད་ང་ཚོ་ག་རེ་བྱེད་དགོས་རེད། གཉིས་དེ་མར་འཁྱེར་ཡོང་དེ་ནས་བསྒྱུར་ཐག་ཅིག་བརྒྱབ། དེ་ནས་ལྔ་དེ་མར་འཁྱེར་ཡོང་དེ་བསྒྱུར་ཐག་ཅིག་བརྒྱབ། དེ་ནས་གསུམ་དེ་མར་འཁྱེར་ཡོང་དེ་བསྒྱུར་ཐག་ཅིག་བརྒྱབ། དེ་འདྲ་བྱས་ནས་1་དང་དེ་འོག་ན་ཡོད་རྒྱུ་ཚང་མ་འཁྱེར་ཡོང་བྱས་བྱས་ནས་བསྒྱུར་ཐག་ཅིག་བརྒྱབ་དགོས་ཀྱི་ཡོད་རེད། ད་ཁོ་རང་ཚོ་བསྒྱུར་ཐག་བརྒྱབ་ནས་ག་རེ་སླེབས་ཀྱི་ཡོད་རེད་ལབ་ན། ལྔ་གཉིས་ཀྱིས་10་ཐམ་པ་ཆགས་ཀྱི་རེད་བ། དེ་བར་དུ་10་ཐམ་པ་ཆགས་ཀྱི་འདུག་བ། ད་10་ཐམ་པ་དེ་ལ་གསུམ་གྱིས་བསྒྱུར་རྩིས་བརྒྱབ་པ་ཡིན་ན་13་གྱིས་30་རེད་བ། བྱས་ཙང་ང་ཚོ་ལ་རག་ཡ་དེ་ཨང་ཀི་30་ཐམ་པ་རག་གི་འདུག་བ། དེ་འདྲ་བྱེད་དུས་ཙམ་པ་འདི་ང་ཚོ་ག་རེ་ཧ་གོ་བ་རེད། ལྔ་དང་དྲུག་གཉིས་ཀྱི་སྤྱི་ཡི་ལྡབ་གྲངས་ཆུང་ཤོས་དེ། ཡང་ན་ལྔ་དང་དྲུག་གཉིས་ཀྱི་སྤྱི་ཡི་ལྡབ་གྲངས་དང་ཤོས་དེ་30ཐམ་པ་ཡིན་པ་དེ་ང་ཚོ་ཧ་གོ་གི་ཡོད་རེད། ཧ་གོ་བ་རེད། ད་ང་ཚོ་དེ་ཧ་གོ་ཡ་དེ་གལ་ཆེ་ཤོས་རེད། དེ་འདྲའི་སོང་ཙང་ད་ང་ཚོ་30ཐམ་པ་ཡིན་པ་དེ་སེམས་པ་སྦུག་ལ་ཉར་ནས་ད་ང་ཚོ་ག་རེ་བྱེད་དགོས་ཀྱི་ཡོད་རེད། ད་འདི་གི་མ་ཆ་དེ་གཉིས་30ཐམ་པ་ལ་བརྗེ་བོ་རྒྱག་དགོས་ཀྱི་ཡོད་རེད། འདི་གི་མ་ཆ་དེ་ལྔ་རེད་འདུག་བ། འོ་ལྔ་དེ་ཕར་བརྗེ་བོ་བརྒྱབ་ནས། ལྔ་དེ་ཕར་གཡུགས་ནས་ལྔ་དེ་དང་30དེ་གཉིས་བརྗེ་བོ་རྒྱབ་དགོས་ཀྱི་ཡོད་རེད། འོ་ལ་མ་ཆ་དེ་ལྔ་བྱས་ནས་ང་ཚོ་འཐེན་རྩིས་རྒྱབ་ཐུབ་ཀྱི་ཡོད་མ་རེད། མ་བརྗེ་དུས་ཙམ་པ་མ་ཆ་དེ་30ཐམ་པ་བཟོས་ཚར་བ་ཡིན་ན་ཨ་ནི་ང་ཚོས་འཐེན་རྩིས་རྒྱབ་ཐུབ་ཀྱི་ཡོད་རེད། ད་ནང་བཞིན་དུ་གཉིས། གསུམ་འོག་དྲུག་གི་མ་ཆ་དེ་ཡང་30ཐམ་པ་བཟོ་དགོས་ཀྱི་ཡོད་རེད། དེ་བཟོས་པ་ཡིན་ན་ཨ་ནི་གཉིས་ཆ་ལོག་གི་མ་ཆ་དེ་30ཐམ་པ་ཆགས་རེད། ཆགས་པ་ཡིན་དུས་ཙམ་པ་གཉིས་ཆ་ལོག་མ་ཆ་གཅིག་པ་ཆགས་པ་རེད། ཡང་ན་འདྲ་བའི་གྲངས་ཆ་ཆགས་པ་རེད། དེ་འདྲ་ཆགས་པ་ཡིན་དུས་ཙམ་པ་ད་གཟོད་ཨ་ནི་ང་ཚོས་འཐེན་རྩིས་རྒྱབ་ཐུབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་དང་པོ་ངས་འདི་ཕར་ཨ་ལེ་ནི་ཁོ་འདི་ཕར་སུབ་བྱས་ནས། སུབ་ཅིག་བྱས་ནས་དེ་ནས་ལྔ། བཞི་འོག་ལྔ་དེ་ཡང་ན་ལྔ་ཆ་བཞི་དེ་མ་ཆ་30ཐམ་པ་བཟོ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། དྲི་བ་གཉིས་དེ་ངས་འདི་ནས་མར་འདི་ཉར་བསྡད་ཡོད། ཡ་དེ་བྱེད་དུས་ཙམ་པ་ད་དང་པོ་རིང་པོ་ཅིག་འཐེན་དགོས་ཀྱི་ཡོད་རེད། དེ་རིང་པོ་ཅིག་འཐེན་ཚར་བའི་རྗེས་ལ་མཚུངས་རྟགས་ཤིག་བྲིས། མཚུངས་རྟགས་ཅིག་བྱས་ལ་དེ་འཐེན་ནས་ད་འདིའི་30ཐམ་པ་དེ་ཡར་འཁྱེར་ཡོང་དགོས་ཀྱི་ཡོད་རེད། 30ཐམ་པ་དེ་ཡར་འཁྱེར་ཡོང་དགོས་དུས་ཙམ་པ་ད་ང་ཚོ་ག་རེ་བྱེད་དགོས་ཀྱི་ཡོད་རེད། བཞི་འོག་ལྔ་དེ་ཚུར་འདི་ལ་བཤུ་དགོས་ཀྱི་ཡོད་རེད། ད་ཚུར་འདི་ལ་བཤུས་ནས་ག་རེ་བྱས་ནས་བཤུ་དགོས་ཀྱི་ཡོད་རེད། བསྒྱུར་རྩིས་ཤིག་རྒྱབ་དགོས་ཀྱི་ཡོད་རེད། བསྒྱུར་རྩིས་ག་རེ་རྒྱབ་དགོས་ཀྱི་ཡོད་རེད། ལྔ་དེ་དང་མཉམ་དུ་བསྒྱུར་རྩིས་ཤིག་བརྒྱབ་ནས་30ཐམ་པ་སླེབས་ཡ་ཡོད་རྒྱུ་གི་ཨང་ཀི་དེ་ག་རེ་ཡིན་པ་འོ་དེ་འཚོལ་དགོས་ཀྱི་ཡོད་རེད། དེ་བྱེད་འོང་དུས་ཙམ་པ་ད་ལྔ་གི་གོམ་སྟབས་བསྐྱོར་བ་ཡིན་ན་30ཐམ་པ་ཏག་ཏག་སླེབས་འགྲོ་གི་རེད། དེ་བྱེད་དུས་ཙམ་པ་ལྔ་གི་གོམ་སྟབས་བསྐྱོར་དུས་ཙམ་པ་ག་ཚོད་བར་དུ་བསྐྱོར་དགོས་ཀྱི་འདུག་ལྔ་དྲུག་གི་30རེད། རེད་བ། དྲུག་ལྔ་གི་30། ལྔ་དྲུག་གི་30རེད་བ། Five six are 30རེད་བ། དེ་འདྲའི་སོང་ཙང་ད་ལྔ་མཉམ་དུ་དྲུག་བསྒྱུར་རྩིས་བརྒྱབ་པ་ཡིན་ན་30ཐམ་པ་ཡིན་པ་དེ་ང་ཚོ་ཧ་གོ་བ་རེད། བྱས་ཙང་དེ་ལ་དྲུག་བྲིས་ཡ་ཡིན་པ་ང་ཚོས་ཤེས་པ་རེད། ད་འདི་ལ་འོག་ལ་མ་ཆ་གི་འགྲམ་ལ་དྲུག་བྲིས་ཚར་བའི་གཞུག་གུ་ལ་ཨ་ནི་ཁོ་རང་གི་བུ་ཆ་གི་འགྲམ་ལ་ཡང་ད་ག་རང་དྲུག་རང་འཇགས་བྲིས་དགོས་ཀྱི་ཡོད་རེད། དེ་མ་བྲིས་ན་ནོར་བ་རེད། དེ་བྲིས་པ་ཡིན་ན་ཨ་ནི་འགྱུར་བ་གང་འགྲོ་གི་ཡོད་མ་རེད། ཨང་ཀི་རང་འཇགས་བསྡད་ཀྱི་རེད། ཨང་ཀི་གི་བཟོ་ལྟ་འགྱུར་བ་འགྲོ་གི་རེད་མ་གཏོགས་ཆུ་བོའི་ཨང་ཀི་མང་ཉུང་རང་འཇགས་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ད་ཐང་གི་བཞི་འོག་ལྔ་དེ་ད་ཆ་ད་24འོག་30ཐམ་པ་ཆགས་པ་རེད། འོ་འདུག་སེ་ཨང་ཀི་གི་བཟོ་ལྟ་འགྱུར་བ་འགྲོ་གི་རེད། འགྱུར་བ་འགྲོ་ཡོང་དུས་ཙམ་པ་ཨ་ནི་ང་རང་ཚོ་དགོས་ཡ་ལྟེ་བ་དེ་མ་ཆ་གཅིག་པ་ཆགས་དགོས་ཀྱི་ཡོད་རེད་བ། བྱེད་དུས་ཙམ་པ་ཨ་ནི་མ་ཆ་གཅིག་པ་ཆགས་ཡ་ལ་ད་ང་ཚོ་གོམ་པ་སྤོ་ཡོང་གི་ཡོད་རེད། དེའི་གི་ཨང་ཀི་འདི་འགྱུར་བ་བཏང་ཚར་བ་རེད། འདི་ཨང་ཀི་འདི་འགྱུར་བ་བཏང་ཚར་བ་རེད། འདི་བཞི་འོག་ལྔ་ཡིན་པ་དེ་24འོག་30ཐམ་པ་བཟོས་ཚར་བ་རེད། དེ་ནས་དེ་ང་ཚོ་དེ་འདུག་འགྲམ་དེ་ལ་ཉར་གི་ཡིན། དེ་གཅིག་ཉར། དེའི་རྗེས་ལ་ག་རེ་བྱེད་དགོས་ཀྱི་ཡོད་རེད། ཡང་ཨང་ཀི་གཉིས་པ་དེ་འདི། གསུམ་འོག་དྲུག་དེ། ཡང་ན་དྲུག་ཆ་གསུམ་ཡོད་རྒྱུ་དེ་ཡང་དེའི་གི་མ་ཆ་དེ་ཡང་30ཐམ་པ་བཟོ་དགོས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཁོ་གི་མ་ཆ་དེ་དྲུག་རེད་དེ་ཡོད་རེད་བ། བྱེད་དུས་ཙམ་པ་མ་ཆ་དྲུག་གི་ཨ་ནི་ལྔ་མཉམ་དུ་འཐེན་རྩིས་རྒྱབ་ཐུབ་ཀྱི་མ་རེད། མ་ཆ་དྲུག་ཡོད་རྒྱུ་གི་30ཐམ་པ་མཉམ་དུ་འཐེན་རྩིས་རྒྱབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་མ་ཆ་དྲུག་དེ་ཡང་མ་ཆ་30ཐམ་པ་བཟོ་དགོས་ཀྱི་ཡོད་རེད་བ། 30ཐམ་པ་བཟོ་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ནམ་རྒྱུན་ནང་བཞིན་རེད། དེ་རིང་པོ་དེ་འཐེན། དེ་ནས་མཚུངས་རྟགས་དེ་བརྒྱབ། དེ་ལ་ཐིག་དེ་དེ། དེ་ནས་ད་ག་རེ་བྱེད་དགོས་ཀྱི་ཡོད་རེད། 30ཐམ་པ་དེ་ཡར་འཁྱེར་ཡོང་དགོས་རེད། 30ཐམ་པ་འདི་30ཐམ་པ་དེ་འདི་ལ་འཁྱེར་ཡོང་དགོས་རེད། ད་ད་གིན་ནང་བཞིན་རེད། ཨ་ནི་ད་དྲུག་འོག་གསུམ་དེ་ཚུར་བཤུས་ཡོང་བྱས་བྱས་ནས་ད་དྲུག་མཉམ་དུ་བསྒྱུར་རྩིས་བརྒྱབ་བྱས་བྱས་ནས་30ཐམ་པ་སླེབས་ཡ་ཡོད་རྒྱུ་གི་ཨང་ཀི་དེ་འཚོལ་དགོས་ཀྱི་ཡོད་རེད། དྲུག་མཉམ་དུ་བསྒྱུར་རྩིས་བརྒྱབ་ནས་30ཐམ་པ་སླེབས་ཡ་ཡོད་རྒྱུ་གི་ཨང་ཀི་དེ་ག་རེ་རེད། fiveརེད། གང་ཡིན་ཟེར་ན་six fives are 30ལབ་དགོས་རེད་བ། དེ་འདྲའི་སོང་ཙང་sixམཉམ་དུ་fiveབསྒྱུར་རྩིས་བརྒྱབ་ན་30སླེབས་ཀྱི་ཡོད་པ་ཡིན་དུས་ཙམ་པ་ང་ཚོ་འདི་ལ་fiveབྲི་ཡ་ཡིན་པ་ཤེས་པ་མ་ཟད་ཨ་ནི་སྒང་ལ་ཡང་fiveབྲི་དགོས་ཀྱི་ཡོད་རེད། ཨོ། སྒང་ལ་fiveམ་བྲིས་པ་ཡིན་ན་འགྱུར་བ་ཨ་ནི་ཨང་ཀི་ཏག་ཏག་བསྡད་ཀྱི་མ་རེད། དེ་འདྲའི་སོང་ཙང་སྒང་ལ་fiveབྲིས་པ་ཡིན་ན་five threes are 15ཆགས་པ་རེད་བ། དེ་འདྲའི་སོང་དུས་ཙམ་པ་ད་ད་གིན་ང་ཚོ་དྲི་བ་འདི་འདྲ་ཞིག་ཡོད་པ་དེ་གི་ད་མདུན་ཕྱོགས་ཀྱི་དྲི་བ་མདུན་ཕྱོགས་ཀྱི་ཨང་ཀི་དེ་ཨང་ཀི་འདི། བསྡོམས་བྱ་གི་ཨང་ཀི་འདི་24འོག་30ཐམ་པ་བཟོས་ཚར་བ་རེད། དེ་ནས་མདུན་ཕྱོགས་གསུམ་འོག་དྲུག་དེ་15འོག་30ཐམ་པ་བྲིས་ཚར་བ་རེད། འོ་དེ་འདྲ་བྱས་ནས་ཨང་ཀི་གཉིས་དེ་གི་བཟོ་ལྟ་འགྱུར་བ་བཏང་ཚར་བ་རེད། འོ་ད་འགྱུར་བ་བཏང་ཚར་རྒྱུ་གི་ཨང་ཀི་གཉིས་དེ་ཚུར་དེ་ལ་ཉར་བྱས་བྱས་ནས་ད་འདི་མར་བསུབ་ཡ་རེད། བསུབ་བྱས་བྱས་ནས་ད་ད་གཟོད་ངས་བསྐྱར་དུ་དྲན་གསོ་བཏང་ཡ་ཅིག་ལ་ཡ་རི་མོ་དང་མཉམ་དུ་ངས་རྣམ་པ་ཚོ་ལ་འགྲེལ་བཤད་ཞུ་གི་ཡོད། ད་གིན་ང་རང་ཚོ་དྲི་བ་དངོས་གནས་དེ་འདི་ངས་ད་གིན་འདི་འོག་འདི་ལ་བཞག་ཡོད་བ། ད་ངས་ཡར་སྒང་ལ་ཡར་སྤོས་བཞག་ཡོད། སྤོས་བྱས་བྱས་ནས་ད་འདི་བཞག་པ་ཡིན་ན་འདི་བཞི་འོག་ལྔ་གི་རི་མོ་འདི་འདྲ་ཞིག་ཡོད་རེད། ཨ་ནི་གསུམ་འོག་དྲུག་གི་རི་མོ་འདི་འདྲ་ཞིག་ཡོད་རེད། ད་འདི་ཚོ་འདི་གཉིས་གཉིས་ཀྱི་རི་མོ་ཡང་ཨ་ནི་བྲིས་ཡོང་ཆེད་བྱས་ནས་ད་ཁོ་རང་གཉིས་ཆེ་ཆུང་གཅིག་པ་ཡིན་པ། ངས་ད་གིན་ཨང་ཀི་གཉིས་བཟོ་ལྟ་འགྱུར་བ་འགྲོ་བ་རེད་མ་གཏོགས་ཅིག་གི་ཆེ་ཆུང་གཅིག་པ་རེད་ཟེར་བྱས་ནས་ལབ་སོང་། འོ་དེ་དེ་ཆེ་ཆུང་གཅིག་པ་ཡིན་པ་རྣམ་པ་ཚོ་ལ་བསྟན་ཡག་གི་ཆེད་དུ་རི་མོ་བྲིས་ཆེད་བྱས་ནས་རྣམ་པ་ཚོ་གི་མདུན་ལ་མིག་བསྟན་ཡག་ཡིན། དེ་བྱས་འོང་དུས་ཙམ་པ་24འོག་30ཐམ་པ་གི་རི་མོ་དེ་འདི་འདྲས་ཤིག་ཡོད་རེད། ལྔ་འོག་བཞི་འོག་ལྔ་གི་རི་མོ་དེ་འདི་འདྲས་ཤིག་ཡོད་རེད། ད་ཁོ་རང་གཉིས་འདུག་སེ་བང་བསྒྲིགས་པ་ཡིན་ན་འདུག་སེ་གཤིབས་པ་ཡིན་ན་ཨ་ནི་ཁོ་གཉིས་ཆེ་ཆུང་གཅིག་པ་ཆགས་ཀྱི་རེད། འོ་ཆེ་ཆུང་ལོགས་ཀ་ཆགས་ཀྱི་མ་རེད། འོ། ག་འདྲས་བྱས་ནས་འདི་ནས་བྱས་འོང་དུས་ཙམ་པ་དེ་འདུག་དེ་མཐའ་ནས་མཐའ་བར་དུ་གཅིག་པ་གཅིག་རྐྱང་འདུག་བ། དེ་ནས་འདི་ལ་འདིའི་བར་དུ་འདི་ལ་ཏོག་ཙམ་ཅིག་སྙོབ་མི་འདུག་བ། དེ་ལ་སྟོང་པ་ཞིག་ཡོད་པ་དེ་སྙོབ་མེད་པ་དེ་འདི་ནས་ཡར་ཏོག་ཙམ་ཏོག་ཙམ་ལྷག་མ་ཆུང་ཆུང་ཞིག་ཡོད་རེད་བ། དེ་གི་དེ་ཚོ་ཚང་མ་ལྟབ་རྩིས་བརྒྱབ་པ་ཡིན་ན་འདི་གང་ཏག་ཏག་ཡོང་གི་ཡོད་རེད། དེ་འདྲ་སོང་ཙང་། དེ་འདྲ་སོང་ཙང་ཨ་ནི་ཁོ་རང་གཉིས་ཁོ་དང་ཁོ་རང་གཉིས་ཆེ་ཆུང་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། ནག་པོ་གཉིས་དེ་ཆེ་ཆུང་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད་ཟེར་བྱས་ནས་ཞུ་ཡ་ཡིན། ཨ་ནི་ད་ག་རང་ད་དེ་ཆགས་ཚར་བ་རེད། ཁོ་རང་གཉིས་དོན་དག་གཅིག་པ་རེད། འོ་བཞི་འོག་ལྔ། བཞི་འོག་ལྔ་ཟེར་ན་འདྲ། ཨ་ནི་24འོག་30ཟེར་ན་འདྲ། རི་མོ་འདི་འདྲ་ཞིག་རི་མོ་ཆེ་ཆུང་འདི་འདྲ་ཞིག་བབས་ཀྱི་རེད། ད་ག་ནང་བཞིན་དུ་གསུམ་འོག་དྲུག་གི་རི་མོ་འདི་འདྲ་ཞིག་ཡིན་པ་ཡིན་ན་ད་15འོག་30ཐམ་པའི་རི་མོ་ཁོ་རང་གཉིས་ཆེ་ཆུང་མེད་པ་དེ་ངས་རྣམ་པ་ཚོ་ལ་མིག་ག་འདྲ་སེ་བསྟན་གྱི་ཡོད་ཟེར་གྱི་ལབ་པ་ཡིན་ན། 15འོག་30ཐམ་པ་གི་རི་མོ་དེ་འདི་འདྲ་ཞིག་ཡོད་རེད། རི་མོ་འདི་འདྲ་ཞིག་ཡོད་དུས་ཙམ་པ་ད་འདི་ཚུར་འཁྱེར་ཡོང་བ་ཡིན་ན་འདི་ཆེ་ཆུང་གཅིག་པ་གཅིག་རྐྱང་ཡོད་རེད། འདི་ཏོག་ཙམ་དེ་ཏག་ཏག་འགྲིག་མི་འདུག་དེ་ནང་བཞིན་འདི་ནི་ཚུར་ཏག་ཏག་ཡོད་མེད་གང་ལྟར་མཉམ་དུ་བསྒྲིགས་བཞག་པ་ཡིན་ན་ཁོ་རང་གཉིས་ཆེ་ཆུང་གཅིག་པ་གཅིག་རྐྱང་རེད། དེ་བྱས་ཡོང་དུས་ཙམ་པ་ད་དེ་གི་ང་ཚོ་ག་འདྲ་ཧ་གོ་བ་རེད། 24འོག་30དང་བཞི་འོག་ལྔ་གཉིས་གཅིག་པ་ཡིན་པ་དང་། 15འོག་30ཐམ་པ་དང་དྲུག་འོག་30ཐམ་པ། གསུམ་འོག་དྲུག་གཉིས་གཅིག་པ་ཡིན་པ། འོ་དེ་འདྲ་བྱས་ནས་ང་ཚོ་ཧ་གོ་གི་ཡོད་རེད། ད་དེ་འདྲ་བྱས་དུས་ཙམ་པ་ད་ང་ཚོ་དགོས་ཡ་མེད་པ་རེད། འདི་ཨང་ཀི་དེ་དགོས་ཡ་མེད་པ་རེད། ག་རེ་ཟེར་ན་འདི་ཨང་ཀི་དེ་བྱས་པ་ཡིན་ན་ང་ཚོ་འཐེན་རྩིས་རྒྱབ་ཐུབ་ཀྱི་མེད་པ་ཡིན་དུས་ཙམ་པ་འདི་ཨང་ཀི་དེ་འདི་ལ་འགྱུར་བ་བཏང་དགོས་རེད་བ། བཏང་ཙང་དེ་ཨང་ཀི་དེ་དགོས་ཡ་མེད་པ་རེད། ད་སུབ་བཞག་བཞག་རེད་བ། ད་སུབ་བཞག་བཞག་བྱས་ནས། ད་24འོག་གི་ཨང་ཀི་30ཐམ་པ་ཨང་ཀི་དེ་འདི་རེད། རི་མོ་དེ་འདི་རེད། ཨ་ནི་ཨང་ཀི་དེ་འདི་རེད། 15འོག་30ཐམ་པ་གི་རི་མོ་དེ་འདི་རེད། ཨང་ཀི་དེ་འདི་རེད། ད་དེ་ལ་ང་ཚོ་མ་ཆ་གཅིག་པ་ཆགས་བསྡད་འདུག་བ། འདི་འོག་མ་ཆ་ཡང་30ཐམ་པ་རེད། འདི་གི་མ་ཆ་ཡང་30ཐམ་པ་རེད། དེ་འདྲ་སོང་ཙང་གཉིས་ཆ་ལོག་གི་མ་ཆ་གཅིག་པ་རེད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨང་ཀི་དེ་གཉིས་འདྲ་བའི་གྲངས་ཆ་ཆགས་ཀྱི་ཡོད་རེད། ད་དུང་འཐེན་རྩིས་རྒྱབ་ཡ་ལས་སླ་བོ་ཞེ་དྲག་ཆགས་པ་རེད། ད་འཐེན་རྩིས་ནམ་རྒྱུན་ནང་བཞིན་རེད། དེ་ནས་ད་24དེ་ཚུར་འཁྱེར་ཡོང་། དེ་ནས་འཐེན་རྟགས་གཅིག་བརྒྱབ། དེ་ནས་15དེ་ཚུར་འཁྱེར་ཡོང་། དེ་ནས་གཤམ་དེ་ལ་ཡ་མ་ཆ་གཉིས་ཡོད་རེད་བ། མ་ཆ་30བྱས་པ་གཉིས་ཡོད་པའི་ནང་ལོགས་ནས་མ་ཆ་གཅིག་དེ་ཚུར་འཁྱེར་ཡོང་། དེ་འདྲ་བྱས་ནས་ཁོ་རང་གཉིས་འཐེན་རྩིས་ཤིག་བརྒྱབ་པ་ཡིན་ན་24ནས་15ཞིག་འཐེན་པ་ཡིན་ན་ག་འདྲ་ཆགས་ཀྱི་རེད་ལབ་པ་ཡིན་ན། ཨ་ནི་དགུ་ཆགས་ཀྱི་རེད། དེ་འདྲ་སོང་ཙང་ཨ་ནི་དགུ་འོག་30རེད་ཟེར་བ། 30ཐམ་པའི་ཆ་དགུ། འོ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། ད་རི་མོ་བྲིས་པ་ཡིན་ན་འདི་འདྲ་ཞིག་རེད། འོ་དེ་འདྲ་བྱས་ནས་རི་མོ་འདི་འདྲ་ཞིག་རེད། འོ་དེ་འདྲ་བྱས་ཏེ་གྲངས་ཆ་འཐེན་རྩིས་ཀྱི་གྲངས་ཆ་དེ། གྲངས་ཆ་གི་འཐེན་རྩིས་དེ་འོ་དེ་འདྲ་བྱས་ནས་བྱེད་ཡ་རེད་ཟེར་བྱས་ནས་རྣམ་པ་ཚོ་ལ་གསལ་བཤད་ཞུས་པ་ཡིན། ད་ག་ནང་བཞིན་དུ་ད་དྲན་གསོ་བཏང་ཡག་གི་ཆེད་དུ་འདི་ལ་མ་ཆ་གཅིག་པ་སྔོན་ནས་ཆགས་ཚར་རྒྱུ་གི་ཡང་འཐེན་རྩིས་གཅིག་རྣམ་པ་ཚོ་ལ་མགྱོགས་པོ་མགྱོགས་པོ་ཞིག་ཞུ་དགོས། འདི་བརྒྱད་ཆ་23ཟེར་ན་འདྲ། 23འོག་8དང་བརྒྱད་ནས་21འོག་8མར་འཐེན་པ་ཡིན་ན། ཨ་ནི་འདུག་སེ་བྱས་ནས་23དེ་ཚུར་འཁྱེར་ཡོང་། 21དེ་ཚུར་འཁྱེར་ཡོང་། ཁོ་རང་གཉིས་འོག་གི་མ་ཆ་དེ་གཅིག་རང་གཅིག་ཚུར་འཁྱེར་ཡོང་། ཁོ་རང་གཉིས་འཐེན་རྩིས་ཤིག་བརྒྱབ། འཐེན་རྩིས་བརྒྱབ་ཡོང་དུས་ཙམ་པ་གཉིས་ལྷག་གི་ཡོད་རེད། གཉིས་ལྷག་དུས་ཙམ་པ་གཉིས་འོག་8ཟེར་ཡ་དེ་རེད། ཨོ་དེ་འདྲས་བྱས་ནས་འཛིན་གྲྭ་ལྔ་པའི་གི་གྲངས་ཆ་འཐེན་རྩིས་དེ་དེ་འདྲས་བྱས་ནས་བསླབས་ཟིན་པ་ཡིན། བཀྲ་ཤིས་བདེ་ལེགས།